བི་ཤི་ལ་ནི་སྐད་གྲགས་ཚ་བོ་འདྲ་འདྲ་དེ། སུ་མཁས་པ་ཟེར་ངས་བི་ཌིའོ་ཙུམ་ཞིག་བཏང་། མཁས་པ་ཟེར་མཁན་ཟེར་མཁན་དེ་ཏི་ཏི་ར་མ། ཁྱོད་འདི་འོ་ཟེར་ཡ་ངས་ཙུམ་ཐེངས་ཀྱི་ར་ལག་པ་རེད། ངས་འདི། ཚེ་རིང་བདེ་སྐྱིད་ལགས། བསྟན་འཛིན་སྒྲོལ་མ་ལགས། ཚེ་རིང་དབྱངས་མཚོ་ལགས། ཡ། ད་དེ་རིང་ང་ཚོ་འདི་དགུ་ཐུག་རེད། ཨ་ནི་ངའི་ནང་མི་པཱ་ལགས་ཀུན་དགའ་རྡོ་རྗེ་ལགས། ཨ་ནི་ཇོ་ཉི་གྲགས་ལགས། བྱང་སེམས། ཚེ་རིང་དབྱངས་མཚོ། ཚེ་རིང་བདེ་སྐྱིད། བསྟན་འཛིན་རྣམ་གྲོལ་ལགས། བསྟན་འཛིན་སྒྲོལ་མ། སྒྲོལ་མ། བསྟན་ཆོས། ཨ་ནི། སྒྲོལ་མ་ལགས། ང་རང་རང་། ཡིན་ན་མ་ཡིན་ན་ཤི་ལི་ཀ། དེ་རིང་དགུ་ཐུག་ཉིན་མོར་དགུ་ཐུག་ཟ་ཞལ་ལག་སྙིང་པོ་མ་རེད་ལོ། ཞལ་ལག་སྙིང་པོ། ཞལ་ལག་སྙིང་པོ་མ་མ་དེ་སྙིང་པོ་དེ་ག་ཡོད་རེད། སྙིང་པོ་གནང་རོགས། ཞལ་ལག་མ་ཟ་དགུ་ཐུག་ཟ་ཞེས་བྱ། ཡང་ང་དེ་ངའི་ལའིཕ་ནང་ལ་ལོ་36་ནས་ད་དེ་རིང་ཐུག་པ་ཐེངས་མ་དང་པོ་ཡིན་ད། ཨ་ལས་འདི། ཐུག་མ་མྱོང་ཅི། ད་ཐུག་པའི་ཀོང་པོ་གི་ད་ཐུག་པ། ཐུག་པ་ཡང་བྱེད་དང་མ། སྐད་གྲགས་ཐོག་པི་ཤུ་རེད། ད་དེ་ནི་ང་ཚོ་དགུ་ཐུག་དེ་རེད། ད་འདི་ན་གྲོས་ད་སུ་ག་འདི་ག་ལས་མེད་ད། ལག་བསྟར། ཨོ་འདི་ཡོད་ད་ཁར་ས་སོའི་ནག་པོ་འདི་ཡོད་ད་འདུག་ན། སོའི་ནག་པོ་ཡོད་ད། ཨོ་འདི། ཨ་ཕ་ག་ར། ཉི་མ་ཡིན། ཉི་མ་ཉི་མ་ཤ། ཉི་མ་ཉི་མ་ཉི་མ། ཉི་མ། ཉི་མ་རེད་ཤ། ཉི་མ་ཉི་མ། ཨོ་ད། ཨ་ཕ་ཉི་མ། ཨ་ཕ་ཉི་མ་ར་ཤ། འདི་ག་འདི་ག། འདི་ད་ག་ར། ཟླ་བ། ཟླ་བ་ཡག་པོ། ཉི་མ་ཟླ་བ། ཉི་མ་ཟླ་བ། ད་བྱང་སེམས་འདི་ལ་བྱང་སེམས། ད་ཉི་མ་ཟླ་བ་དེ་ཚོ། ཉི་མ་ཟླ་བ་དེ་ཚོ་ད། ད་སྤང་གོ་མགྱོགས་པོ་ཆགས་ཡོད་ད། སྤྲིན་པས་སྤྲིན་པས་བྱང་སེམས། ཡ་ཡ་ཡ་ཡ། བྱང་སེམས་དཔེ་ཡག་པོ་སྤྲིན་པས། བྱང་སེམས་སྤྲིན་པས། ང་སི་པན་ནི་སི་པན། སི་པན་སི་པན་སི་པན་ཟེར། བྱང་པས་སྤྲིན་པས་བྱང་སེམས་སྤྲིན་པས། ཨ་ཁོང་ཚོ་དཔེ་ཡག་པོ། ཚེ་རིང་ག་རེ། ཚེ་རིང་ག་རེ། ང་ཤིང་ཤིང་ཤིང་། ཤིང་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 ། ཤིང་ག་རེ། ཤིང་དཀར་པོ། ཤིང་ལ་ནི་ག་རེ། དཀར་པོ། ཤིང་དཀར་པོ་ཤིང་དཀར་པོ། ག་རེ་ཤིང་དཀར་པོ། ཤིང་དཀར་པོ། ཤིང་དཀར་པོ་སུ་ཧ་གོ་ཡིན་ན་བ་ལ་ཀོ་མེན་ནང་བཞག་རོགས་བྱེད་ཡ་ལ། སོ་ལ། པོ་ལ་པོ་ལ་སོ་ལ། སྡུག་ཅག་སྡུག་ཅག་ལ་ཡོད་ནི་ཤིང་ང་སི་པན་ནི་ཤིང་ང་། ཆེ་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 ཆེ། ཆེ་པ་ཅིག་རེད་འདུག་ད་བས་ང་ལ་སྐྱེ་མི་འདུག་ད། ད་བློ་བཟང་ལ་ལྟ་བ་རོ། བློ་བཟང་ལྟ་ད། རེ་ཅན་ད་ད། ཡ་ང་རྣམ་གྲོལ་བ་ཅིག་ལྟ་ཡིན་ད། ཨོ་ཁེ། ཨ་ཕ་ཤུགས་རྒྱག་རྣམ་གྲོལ་བ་ཅིག་ད་མ་ཡན་ད་བ་ར། ཨོ་ཁེ་ད་རིན་ད་ལས་ད་ག་ན་མ་ཁོ་ལ། ད་མིང་གཏོང་བ་ད་མ་རེད་ད་མ་རེད། ཨ་རེད། ཁྱོད་རང་གིས་ལས་སོ་ད་མ་བྱེད། པཱ་ལགས་ག་དེ་ལས་ཚ་བས། མ་རེད། བློ་བཟང་ད་ངས་བཏགས་པ། ཡ་ཨ་ད་མ་ཟིན། ཡ་ནག་ཏོ་རེད་མང་པོ་ཤུ་ལས། ཨེག་སའི་ཊེཌ་རེད་ཚའོ་ཡ། ཉི་མ་ཟླ་བ་སྤྲིན་མེད། འདྲ་བོ་འདུག་གས། ཉི་མ་ཟླ་བ་སྤྲིན་མེད་སྤྲིན་པས་ཁོ་ཚོ་ཡང་སྤྲིན་པས། སྤྲིན་པས་ཡང་པ་ད། ང་ཚོ་འདུག་ཅེ་ཁ་སྙིང་རྗེ། ཤིང་ཤིང་སོ་ཉེ། ཧ་ད་རེད། སོས་ལ་སོ་ཉེ། ང་ཉི་མ་ཡོད། ང་ཚང་མ་ནང་མི་ཚང་མ་རིན་ཆེན་གྱི་གོས་ཐུག་ལ་ག་རེ་རག་ཡོད་མེད་དེ་ཡ་སེང་ཚེ་བ་གཅིག་ལ་སྟོན་དགོས་ལོ། དེ་དེ་འདྲ་མ་འཛི་ག་རེ་ཁྱོད་དྲི་ངེས་རེད་བ། ལོ་ཞིག་དེ། མོ་རང་ཡག་པོ་ཅིག་བྲིས་མི་འདུག་ཀོ་ཊོན། སྤྲིན་པས། བལ་ག་རེ་གཉིས་ཡོད་རེད། ཁོ་ལས་རག་སོང་། བྱང་སེམས་ལས་བལ་རག་སོང་། ཡིན་གྱི་མ་རེད་ད། བལ་གཉིས་ལུས་པས། འདི་བ། ད་འདི་བ་ད་འདི་ད་ངའི་བློ་བཟང་གཅིག་ལ་ད་སུ་ད་ངའི་འདི། རྣམ་གྲོལ། རྣམ་གྲོལ་ད། ཡ། རྣམ་གྲོལ། ག་ཤ། ཝ་ད་ཤ། རྣམ་གྲོལ་ད་ག་རེ་ད། ལོ་ག་ལོ། ད་ག་འདྲ་ཅིག་འདི་ཡིན་ན་ཨ་ཅག་རྣམ་གྲོལ་ལ། རང་དོན་ཅན། ཨོ། རང་དོན་ཅན། ཕྱི་ལ་སློབ་གྲྭ་ཕྱི་ལ་སློབ་གྲྭ་བཏང་ནས་སེམས་རང་དོན་ཅན་རེད་ད་ཁྱོད་རེད། སོ་སོ་རང་དོན་ཅན་ཡང་འགྲོ་གི། འདི་སུ་འདི་སུ་ད་ཡིན། ཨོ་ཁེ་ད། ད་རུང་ད་རུང་མ་ས། མར་བྲིས་ཤག་མར་རེད་དེ། ཀུ་ཤུ་དང་པ་ཏན་དུ་ཡག་པོ་ཤོག་མར་མར་མར། ཡ་ད་པ་ལ་ལྡན་ཡིན་ས་བུ་མོ་ཡོད་ངར་ཤི། ད་ཡག་པོ་ཞིག་ཤོག་པ་ཏན་དེ་ག་ལ། ཨ་མ་ད་མང་པོ་ཞིག་ན་པ་ལ། ནང་འགྲིམ། ནང་འགྲིམ་ལ་ན། ནང་འགྲིམ། ནང་འགྲིམ། ཀོ་བ་ནང་འགྲིམ། ལས། ཀོ་བ་ནང་འགྲིམ། ཁ་ལོ། ཡག་པ་ཀོ་བ་ནང་འགྲིམ། ཡག་པོ་ར། ཡེ། ནང་ཏག་ཏིག་ནང་འགྲིམ་ཡིན་ལ། ཨོ་ཡ། ལག་པ་པོ་ཀན་ཊོལ་ནང་ཡོད་རེད་ལ་སྤ་ལ་གི། ནང་འགྲིམ། ནང་། ཨོ་ཁེ་ད་ཚར་རེད་ད་ལ་བློ་བཟང་ང་ཅི་ལ། བློ་བཟང་ད་ག་ཡ་ཅི་ལ་ག། དེ་ད་ས་གནས་ཡུ་རོབ་པ་ཅིག་ལྟ་གི་འདུག་ད་དེ་ངར་གི་འདུག་ལ་ཡིན་ཅི་ཅི། ང་ལྷ་ཡུམ་ག་ཅི་ད་བྱམས་རྒྱུ་ཡ་ཅི་ད། བློ་བཟང་ད་ག་རེ་ན། མོ་མོ་གཅིག་ད་ཅི་གཅིག་པོ་པོ་ཅི་ཅི། སུ་ཞིག་ད་ལྷ་ཡུམ་ཡ་བྱམས་རྒྱུ་བྱམས་རྒྱུ་ད་ཡིན་མི་ཆ་བྱམས་རྒྱུ་གང་ཡོད་རེད། བྱམས་རྒྱུ་ད་ལ་པ་ད་བུ་ད་དེ་ཡིན་ཅི་སེ་ལ། ཨ་ལས་གཞན་དོན་ཅན་མི་གཞན་པ་ལ་གི་འདི་རེད་ཤག་ཨོ་རེད། ཨ་ཤོ་སེམས་ན་འདི་རང་རེད་ད་མི་ནོ། གཞན་དོན་ཅན། གཞན་པ་ལ་ཅིག་སྒྲུབ་བཅུག་ར། ཨ་ཤོ་སེམས་ན་འདི་རང་རེད་མི་ནོ། འདྲ་བོ་རེད། ང་ད་ཧང་། ཚང་མ་འདྲ་བོ་རེད་ད། ཨ་འདྲ་བོ་རེད་ཨ། ཅི་ཉན་ད་བློ་བཟང་ག་རེ་རག་སོང་གོ་ན་ད། གཞན་དོན་ཅན། མི་གཞན་པ་ལ་དཔེ་ཁོ་རང་ཅིག་བྱེད་དེ་དང་མི་གཞན་པ་རོགས་པ་བྱེད་དེ་དང་མི་གཞན་པ་ལ་ཅིག་བསམ་བློ་བཏང་དེ། ལྷ་ཡུམ་ག་རེ་མང་སོང་ཅིག་ལ་མི་ད་དེ་བྱང་སེམས་ད་དེ། བྱང་སེམས། འདི་སུ་ད་ཉན། བྱམས་མགོན་ཨ་ཅི། བྱམས་མགོན། བྱམས་མགོན། བྱམས་མགོན་ཆ་རེ་ཤི་ད། འདི་སུ་ད་ཉན་ལྷ་ཡུམ་ཡིན་ལེ། ལྷ་ཡུམ། ལྷ་ཡུམ་ཨ་ཅི་ང་ད། གཞན་པ་ཚང་མ་ཚང་ར་བ། ཁོ་ནམ་སེམས་དོན་མ་སོང་། ནམ་གཅིག་གཅིག་ཉུང་ར། རེད་ཨ་ཉུང་ར་བ་ད། གཅིག་ལྷག་ཞིག་ནམ་སེམས་ལ་ར། ཆེན་པོ་ཆུང་བའི་འབྲེལ་བ་ཡོད་མ་རེད་གཅིག་ལྷག་འདུག་ལ། རྣམ་པར་རྒྱལ། ཕྱི་དྲིལ་མིང་གི་རང་ རེད་ཤག་ཕྱི་འགྲིམ་རེད་ཤག་ཕྱི་འགྲིམ་རེད་ཤག་ཕྱི་འགྲིམ། སྐུ་པ་ཕྱི་འགྲིམ། ཕྱི་གི་ལས་ཀ་དེ་ཚོ་པྲོ་པར་བྱས་ཡིན་ཟེར་རེད། ཕྱི་འགྲིམ་ལ་ག་རེ་ཧ་གོ་མེད་ད་ང་རང་རྩོམ་ལེན་ད་ཡ། ནང་འཇམ་པོ་དེ་ཕྱི་ལ་ངན་པ་ཡོད་རེད་བ། ཡིན་ས་རེད། ནང་གི་འབྲེལ་བ་ཆགས་པ་ནང་གི་ད་ལྟ་ཁ་ཁ་དོན་ཟེར་བ་རང་ར་མ་དོན་ཟེར། འོ་དེ་ད་ལས་ ནང་གི་འཇམ་པོ་དེ་ཕྱི་ལ་ངན་པ་རེད། ཕྱི་ངན་པ་ཡིན་ས་རེད་ད། ཧ་ཡོང་ང་ཆི། ཧ་ཡོང་ཨ་ད་ད་འོ། ཚ། ཚར་དེ་ལས་ཧ་ཡོང་ཚ། ལ་ཡོང་ད་ལས་ཅི་དངོས་གནས་ཡིན་ས་ད་ཉོབ་ཏོ་ཀུ་ཇི་བོ་ཚོ། ཚ་ར་ཤི་ལ་ཡོང་ལ། ཨ་ཅག་གི་དེ་ཤུགས་གཅིག་རྒྱག་དང་མ་རྒྱག་ཚ་གིན་ལས་ཤི་ད་ཁྱེད་རང་འགྲོ་ཤི་སྟོན་ཤི། ཚ་ཚ། ཚ་རྐུབ་ལྗིད་པོ་ཚ་བོ་ལ་གོ་ར་བ་ད། ཚ་དེ་ཡག་གི་ཚ་ཡག་རེད། ཚ་དེ་ལྗིད་པོ་ཚ་མ་ད། ཨ་ནི། མི་ཏིག་པེ་ཡོད་མ་རེད། ག་རེ་ཡིན་མ་ད་སེམས་པ་ཏིག་པ། མི་ཏིག་པ་འཇོ་མ་འཇོ་ཤེས་མ་ཤེས་ངས། ཨོ་སོ་ག་རེ་ཡིན་ནི་གི་སེམས་པ་ན་ཉར་དེ་ངས། འོ་དེ་རེད། འོ་དེ་ད་མ་ང་ནི། མི་ཅིག་ཕ་གི་མི་ལྗིད་པོ་ཅིག་འདུག་མ་ཡོད། མི་ལྗིད་པོ་ཅིག་འདུག་མ་དེ་ད་མི་ཡག་ག་སྟེར་མོ། མི་ངན་པ་དེ་ལ་གི་བརྩི་གི་ཡོད་རེད་དེ། སེམས་དཀར་པོ་བྱེད། ཨ་ཡི་མི་ཡག་མོ་བརྩེ་བ། ཁ་ཡོད་རེད་ཟེར་ཏེ། ཨ་ཡོ་ང་ཆོས་རོགས་ལེན་པོ་ཞིག་མི་འདུག་ཡེ་ཤེས་རྒྱག་གི་འདུག་ངས་ཁ་ལ་ཡག་པོ་ཅིག་བྱེད་དགོས་བསམ་ན་ད་སེམས་དེ་ནག་པོ་ཡོད། སེམས་ནག་པོ་ཅིག་ཅིག་གམ་མི་ཡག་པོ་ལ་སེམས་ནག་ཅིག་ལ་བྱེད་དགོས་བསམ་དེ། ཨ་ཕ་སེང་གེ། མ་རེད། ཨང་གི་ཤིང་སྐམ་པོ་རག་སོང་། ཤིང་སྐམ་པོ་དེ་མེ་སྟག་གི་སོལ་ལ་ཆགས་རེད། ཨང་གི་རྒྱ་ངོ་ཅིག་སོལ་ལ་རེད། ཤིང་སྐམ་པོ་དེ་མེ་སྟག་རེད་པ། ཁྱེད་མ་ཁྱོད་རང་གཉིས་ཤིང་དང་སོལ་ལ་ཁྱེར་ནས་ཀྱི་པཱ་ལགས་ཀྱི་ནང་ནང་ལ་ཀོན་ཊོལ་བྱེད་ཟེར་ཡ། འོ་ཚོ་གི་ཐུག་པ་ལྷག་མ་པོ་འདི་ན་འདུག་ག་ཁྱོད་ཚོ་ཡོད། ཨ་མ་ག་ལ་རེད་ས་ནང་འགྲིམ། དེ་ཚོ་ནང་མ་སུ་ག་ད་པར་དུ་ཚང་མ་ཚར་སོང་ད། འོ་ད་བྱང་ས་ཕ་རྒྱུ་དེ་མ་ཡོད་དང་པོ་ག་ལེ་ག་ལེ་བྱེད་ཨ་རྗེས་ལ་ག་ལེ་ཡོད། ཡོ། ངས་ཁྱོད་ལ་མེ་སེ་ཇི་སྤྲོད་གར་ལ་ཡི་དོ་ལྟ་ལོ་ལྟ། ཏི་ཙི་རུ་མ། རྣམ་གྲོལ་འདི་ཏི་ཙི་རུ་མ་ངས་ཁ་ཁྲིད་ལྟ། ཤ་ས། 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 ཁ་ཁྲིད་ཧའོ་མ་སེ། Miss you ཁྲིད། ད་ནེག་སི་རེད་ད། སེན་ཊེན་སི་གཅིག་རེད་ད། ཝུ་ཧུ།